ཨོ་ཡ། ཚང་མ་བདེ་མོ། ད་རིང་འདི་ང་རྒན་མགོ་ལོག་འཇིགས་མེད་ང་གཉིས་གཉིས་ཅེམ་ནི་སི་ཟེར་ས་གི་གྲོང་ཁྱེར་ལ་ཡ་སླེབས་བསྡད་ཡོད། ད་ངོ་འཁྲབ་སྟོན་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་རྒན་གྱིས་འདི་གཏམ་བཤད་འདི་ཚོ་གང་མེད་ཚེ་ཡག་པོ་བྱུང་སོང་། ད་ལྟ་རྒན་ང་གཉིས་གཉིས་ཆ་པཱ་ལགས་ཟེར་གཏམ་བརྗོད་དེ་ནང་ལ་ཡོད་རེད། རྒན་གྱིས་གཏམ་བཤད་གནང་ཡ་དང་ང་ཚོ་འཁྲབ་སྟོན་ཞུ་མི་ཚོ་འཁྲབ་སྟོན་ཞུ་གི་ཡོད་རེད། དེ་དུས་རྒན་མགོ་ལོག་འཇིགས་མེད་ལགས་ད་ལྟ་བར་དུ་གཏམ་བརྗོད་ག་བ་དེ་གི་མྱོང་ཚོར་ག་འདྲས་བྱུང་སོང་། ཨ་ནི་ད་ལྟ་མ་འོངས་པ་དེ་ས་ཆ་ག་བ་ག་བ་བསྟན་རྒྱུ་ཡོད་མེད་ཅིག་ཁྱེད་ཀྱིས་ཅིག་གསུང་རོགས་གནང་། ད་ང་འདི་འཇར་མ་ཡོང་ད་ལོ་མེད་ལོ་ཟེར་ཉི་མ་ཡེ་ཟིན་ད་འོ། ད་འདི་ང་ཚེས་པ་7་ཚོད་འདི་དེ་ད་སླེབས་ནས་ད་ཕལ་ཆེར་པཱ་ལགས་ལྟད་མོ་ལྟ་གི་ལྟ་གི་ཡོང་། པཱ་ལགས་ལྟད་མོ་འདི་ལྟད་མོ་དེ་དེ་ནས་པཱ་ལགས་ལྟད་མོ་གི་རྗེས་ནས་སྐད་ཆ་ད་པཱ་ལགས་ནང་དོན་གི་ཆ་དེ་ཅིག་འགྲེལ་བཤད་སྒྲོག་དེ་བརྒྱབ། དེ་ནས་ཕྱི་ཟླ་དགུ་ནང་གི་ས་ཁུལ་ཚོ་མི་གནས་སྟངས་རེད་གོ་ར། ད་དེ་ང་ཚོ་དེ་ཤོར་རོ་ཆགས་སོང་ཡང་དུས་ཚོད་མང་མང་ར་ང་ཚོ་སྐད་ཆ་གོ་མ་རེད། ཡིན་ན་ར་ད་ཅིག་ལྕགས་ཀྱི་རྐུབ་བཀྱག་དེ་ཡག་གི་ལོ་ཁུ་དེ་འཛོག་ང་ཚོ་བོད་པ་གི་སྟག་གི་རྐུབ་བཀྱག་ཟེར་བ་ག་གཙོ་བོ་ད་ལྟ་ཁྱེད་ཚོ་དེ་དྲི་ལི་སླེབས་འདུག་ཨོ་ཡ། ད་ལྟ་འདི་བཙན་བྱོལ་སྤྱི་ཚོགས་དང་ཁྱབ་བསྒྲགས་འགྲོ་ཆེན་ཡོང་ནི་མ་རེད་བ། དེ་འདི་ད་གི་ལྕགས་ཀྱི་རྐུབ་བཀྱག་གི་ད་དང་དེ་དང་འབྲེལ་ཡོད་ནས་ཁྱེད་ཚོའི་གཏམ་བརྗོད་ཀྱི་འཁྲབ་སྟངས་དེ་ད་ལྟའི་ནང་དོན་ཁ་གསལ་བས་ཀྱི་ཁྱེད་ཚོའི་གཏམ་བརྗོད་ཀྱི་རང་བཞིན་ནས་མ་རེད་ཅིག་བརྒྱབ་སྟངས་དེ་ལྕགས་ཀྱི་རྐུབ་བཀྱག་དེ་ནང་དོན་འགྲོ་འགྲེལ་བཤད་ནས་གཏོང་སྟངས་ཀྱི་འགྲེལ་བཤད་དེ་བརྒྱབ་དུས་ད་ཅིག་ང་ཚོ་ཅིག་ཐོ་ཐུག་ས་འདྲ་དཔེ་ཡག་པོ་ཡོད་བསམ་བསམ་གི་རེད་ར། ཕྱི་རྒྱལ་དུ་སུ་ཡ་དེ་ཅིག་དོ་སྣང་ཡིན་ནོ་ད་དྲི་བ་དྲིས་ལན་ཡིན་ན་རེད། ད་དཔེ་ཡག་པོ་འདུག་ཅིག་རེད་ར། སོགས་ཅིག་ཅིག་དགའ་བསུ་ནི་དུ་མོ་མང་བོ་འདུག་ད་ཁ་སང་ཁ་ཉིན་འདི་ད་ལྟ་གི་ཆོས་ཡོད་ཚད་གྲོང་ཁྱེར་དུ་སོགས་མཚོན་ན་ད་ཅིག་སྒྱུ་རྩལ་གི་ཕྱོགས་ཡིན་ན་རེད། ཅིག་ཕྱོགས་སྤྱི་ཡོངས་ཀྱི་ཕྱི་ལོགས་ཀྱི་ཡོང་ནས་མི་ཅིག་ད་དུ་སོགས་ཀྱི་བོད་པ་ཟེར་རྐྱང་པ་གི་སྤྱི་ཡོངས་ཆ་ནས་དེ་ལྟ་བ་མཁྲེགས་པོ་རེད་ཡོད་རེད་ཟེར་གི་འདུག་ཨོ་སི། ཁ་སང་ད་ཁྱེད་རྣམ་པ་སུ་རེད་དུ་ཟེར་གོ་ད་མྱི་ཉུང་ཉུང་ཡིན་གྱི་རེད་འོ་འདྲ་ཟེར་གོ་ད། ངས་རེད་དུ་བསམ་སོང་། མྱི་ད་ཉུང་ཉུང་ཡིན་གྱི་རེད་བསམ་སོང་། ད་བ་དེ་གན་ཆག་ཏོ་བས་མི་མང་བོ་རེད་འདུག་ར། འདུག་གི་ཧང་སོང་རེད། ཁ་སང་ནས་འདི་དེ། ད་དེ་ཡན་ཆོད་དུ་བཤད་དུ་བཤད་མ་དགོས། ད་བེ་ལེན་འདྲ་དུ་ནས་ཧ་ལས་པ་ད་བེ་ལེན་འདི་རྒྱལ་ས་རེད་གོ་པ་རེད་མོ། འདུག་དེ་ཡིན་ཚང་མ་དགའ་མོ་ཧ་ལས་པ་ཡིན་མོ་ར། དེ་དེ། ད་མ་འོངས་པ་ནི་ད་དེ་ཉེ་ཆར་དགོས་ད་ཕྱི་ན་ཆ་ཚུགས་ཟེར་ཡོང་འདི་ལྟར་རེད། ཉེ་ཆར་དགོས་ད་ཁོ། ཁོ་ལོན། ཁོ་ལོན་ཟེར་རེད། ཁོ་ལོན་ཟེར་ས་དེ་ད་ཅིག་དམིགས་བསལ་ཆེ་ཆུང་ཅིག་བོད་པ་ཆོ། ཟེར་ནས་བོད་པ་ཆོ་ཅིག་ད་ཧོ་ལན་ད་སྦེལ་ཇམ་ར་ད་ནི་ཧྥ་རན་སི་ད་ད་ལོ་ཅིག་འཇར་མ་ནི་ཡོད་ནི་ཚོ་ཟེར་ནས་བོད་པ་རང་གི་ཆེད་ཅིག་འཆམ་དགོས་རེད་དེ་ན། ད་ག་ར། ཨ་ནི། ད་དེ་ཁོ་ལོན་ལ་ཕྱི་ཟླ་5་པའི་ཚེས་པ་29་གི་འཁྲབ་སྟོན་དམིགས་བསལ་ཞིག་ཐོས་པ་བཟོས་ཤག་འདི་དྲ་རྒྱ་ནང་ལ་འདོན་ཡོད་མ་རེད། བྱས་འདི་གཙོ་བོ་འདི། ད་ང་རང་ཚོ་འཇར་མ་ནི་གཡས་གཡོན་གྱི་རྒྱལ་ཁབ་ཐག་ཉེ་ས་ནས་ཡོང་མཁན་དེ་འདྲ་ཡོད་ན་འདི་ཆེད་དུ་རེད་ཤག་ཁོ་ལོ་འཇར་མ་ནི་རེད། ཁ་ས་སྦེལ་ཇམ་རེད། ཧྥ་རན་སི་རེད། ཧོ་ལན་རེད། དེ་གའི་ཉེ་ས་ནས་བྱུང་མཁན་ཚོ་ཕན་འདོད་ཡོད་ན་ཆུ་ཚོད་2-3་མ་འགག་རེད་ཤག་བྱས་ཙང་འདི་ཉིན་མོ་ལ་ཡ་ཕེབས་ཐུབ་ན་ཨ་ནི་ང་ཚོ་སྤྲོ་པོ་ཡོང་གི་རེད་ཞུ་ཡ་དེ་ཡིན། རེད། དཔེ་ཡག་པོ་འདུག་བསམ་གོ། ད་ང་ཚོ་མཉམ་ཞུགས་བྱས། ད་དེ་ནས་དེ་ཚོ་བལྟས། དེ་ནས་ཅིག་དྲི་བ་དྲིས་ལན་འགྲོ་ཡིན། ད་གི་དུང་ཡིན་ན་ངས་དེ་ནས་ཡག་པོ་འདུག་བསམ་སོང་། ད་ཐེངས་ཤེས་ཡོན་ཆ་ནས་ང་ཚོ་འདི་རྒྱ་ནག་གི་ད་ལྟ་ཕྱི་སྲིད་ཀྱི་ཕྱོགས་ནས་ར་ང་ཚོ་ཅིག་བརྡ་ལན་འགྲོ་ཡག་པོ་བྱུང་སོང་བསམ་སོང་། ད་ལྟ་སྔོན་མ་དང་དང་པོ་དེ་ནས་ང་མཉམ་ཞུགས་བྱས་ནས་ཡིན་པ་དེ་རྒྱ་ནག་ཕྱི་སྲིད་བློན་ཆེན་ཡོང་བསྡད་པ་རེད། དེའི་སྐབས་ལ་དེའི་སྐབས་དུ་སོང་ན། གསར་འགྱུར་བརྒྱུད་ལམ་ནང་དཔེ་མང་པོ་ཡག་པོ་རེ་ཆགས་སོང་། ཁོ་རང་ཅང་དམིགས་བསལ་གྱི་སྐབས་དེ་ག་བོད་པ་གི་གནད་དོན་འགྲོ་མ་ལངས་ན་ར། དེའི་གསར་འགྱུར་བརྒྱུད་ལམ་ནང་དེ་ར་ཁོ་རང་གི་གནས་ཚུལ་དེ་དང་དེ་ནས་ངོ་མ་དེ་ར་པཱ་ལགས་གི་ལོ་རྒྱུས་དེ་གི་ད་བོད་པ་གཏོང་དགོས་ནོ་དང་མནར་གཅོད་གཏོང་དགོས་ནོ་རིམ་པ་དེ་ཚོ་མ་རེད་ཅིག་བཏང་དེ་བྱས་ནས་དེ་བྱས་ན་ཅིག་ཤོག་གི་ཆ་ནས་ཅིག་གཏམ་བརྗོད་ཀྱི་ལམ་ནས་ངོ་རྒོལ་ཟེར་དགོས་ནོ་ར། ད་ལས་འགུལ་ཟེར་རྒྱུ་དེ་སྒོ་བྱེད་སྒོ་རྣམ་པ་སྣ་ཚོགས་ཀྱི་ཐོག་ནས་འགྲིག་གི་འདུག་ད་ང་ཚོ་ཕྱིར་འདོན་བྱས་ནས་ཅིག་འཛམ་གླིང་གི་ད་འཛམ་གླིང་ཕྱིར་གནས་ད་རྒྱལ་སྤྱི་གི་སྟེང་ནས་ཅིག་ང་ཚོ་ཅིག་ལས་འགུལ་གྱི་རིམ་པ་དེ་སོང་ན་ཅིག་ལོ་མཇུག་གི་ལས་འགུལ། སྒྱུ་རྩལ་གྱི་ལམ་ནས་ལས་འགུལ་སྤེལ་སྟངས་ན་འགྲོ། གཏམ་བཤད་ཀྱི་ལམ་ནས་ལས་འགུལ་སྤེལ་སྟངས་ག་འགྲོ། ད་མི་མང་ལ་ཅིག་བརྡ་ལན་མང་པོ་སྤྲད་དེ་ཡོང་བ་ར། ད་དེ་ཅིག་རང་དབང་འཐབ་རྩོད་བྱས་ནས་ད་ང་ཚོ་ར་ད་ཐེངས་གི་འདི་གཏམ་བརྗོད་ཀྱི་ལམ་ནས་ལས་འགུལ་སྤེལ་ཡག་པོ་འདུག་བསམ་སོང་། ད་མ་འོངས་པ་ན་ད་ར། ད་ང་ད་ཁྱེད་ཚོ་ད་ལྟ་འདི་29་ར་འདི་ཅན་པོ་དེ་ང་ད་མཉམ་ཞུགས་བྱེད་ཐུབ་ཀྱི་མེད། ང་ད་ཡོང་ཐུབ་ཀྱི་མ་རེད། རྒན་དུས་དུས་ག་བ་ཕེབས་ཡོད་རེད། དེ་དུས་ ང་འདི་ཧ་ ཅིག་ཧྥ་རན་སི་ཟེར་བ་འདུག་ས་ཧྥ་རན་སི་ལ་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་ཅིག་ཡང་འདུག་ཐོབ་ཐང་ཅིག་དེའི་ཞོར་ལ་དེ་ནས་ཧ་ར་སོང་དེ་ང་བ་དན་བ་དན་མི་ཡོང་ཐུབ་ས་མ་རེད། ཨོ་ལགས་སོ་ལགས་སོ། བ་དན་བ་དན་ནས་ང་ཐུག་མ་གོ། འདི་ཞུ་ལོ་བ་དན་བ་དན་ཟེར་ཡ་དེ་ནང་ལ་ཡང་ང་ཚོ་ཉི་མ་10་ཙམ་ཞིག་བསྡད་ཀྱི་ཡོད་རེད། འདི་ག་ལ་འཁྲབ་སྟོན་དགུ་ཡོད་རེད། ཡང་འདི་བ་ཕན་འདོད་ཡོད་མཁན་ནས་ཡང་རྣམ་པ་ཚོ་འགྲོ་དགོས་ཡོད་ས་རེད། ས་ཆ་དེ་ཡང་དམིགས་བསལ་ཅིག་རེད་ཟེར་གྱི་འདུག་བ་དན་བ་དན་གྱི་རྗེས་ནས་ད་ཧམ་བར་ཅིག་ཡོང་དགོས་ན་ཧམ་བར་རེད་པ། རེད། ཨོ་ཧམ་བར་ཡོད་རེད། ད་ཧམ་བར་ད་འཇར་མན་གྱི་གྲོང་ཁྱེར་ཆེ་ཤོས་དེ་རེད་ད། ལགས་སོ། རེད་རེད། མཚོ་མཐའ་ཁ་ཐག་ཉེ་བོ་ད་དེ་ཚོ་དེ་ཚོ་རེད། དེ་ནས་དེ་སྔ་མ་ད་ལྟ་ཅིག་སུད་སི་ཡིན་ད་བསམ་སོང་། སུད་སི་གི་ས་ཁུལ་གཉིས་ཟིག་ཡོད་གོ། ད་སུད་སི་ན་བོད་པ་མང་ནས་ད་ཝིན་ཐར་ཐུར་སོ་སུད་སི་ཝིན་ཐར་ཐུར་ཟེར་བ་དེ་རེད། ད་ད་སོ་ཞིག་ཐ་མ་དེ་བསྟན་ས་རེད་གི། སུད་སི་ཝིན་ཐར་ཐུར་བོད་པ་དཔེ་མང་པོ་ཡོད་ཟེར། ཛུ་རིག་ག་ཐག་ཉེ་བོ་རེད། ད་ས་ཆ་གང་ཡིན་ན་ཅིག་ཐག་ཉེ་བོ་ཡོད་ས་འདྲ། མི་མང་ན་མང་པོ་ཡོད་ས་འདྲ་དེ་མོ་རེད། ད་སུད་སི་ཞིག་ཕེབས་ཤོག་གོ། རེད་རེད། ད་སུད་སི་བཞུགས་མཁན་རྣམ་པ་ཚོ་འཁྲབ་སྟོན་གསུམ་མ་ཞིག་མི་འདུག་གྲོང་ཁྱེར་གཉིས་ནང་ལ་ཝིན་ཐར་ཐུར་ལ་ཡང་འཁྲབ་སྟོན་གཉིས་བྱས། འདི་སྔོན་དེ་ལ་ཡང་སང་ག་ལེན་ཡིན་ས་རེད། དེ་འདྲ་ཅིག་ལ་འཁྲབ་སྟོན་གཅིག་འདུག་ད་ཡིན་ན་ཡང་ཊི་ཀེཊ་འདི་མགྱོགས་པོ་ཞེ་པོ་ཅིག་བུད་འགྲོ་གི་འདུག་བ། བོད་པ་ཚོ་ཡང་སྔ་ས་ས་ནས་ཊི་ཀེཊ་བཏོན་ཡ་དེ་གོམས་གཤིས་ཞེ་དྲག་མེད་པ་ཡིན་དུས། ད་ལན་འདི་ལ་དམིགས་བསལ་གྱིས་སྔོན་ནས་མ་གཏོགས་པས་ན་ཕྱི་རྒྱལ་ཚོ་སྔོན་ནས་ད་སྔ་ས་ས་ཉོས་བཞག་གི་འདུག་བ། ཨ་ནི་ཡང་སྐབས་མཚམས་ལ་ཡང་ཆ་རྐྱེན་དེ་རྫོགས་པ་ཡིན་ན་ཡང་ཉོ་ས་མི་འདུག་ཨ་ནི་ཁ་ཚོང་ཁང་ན་ཁོང་ཚོ་ཡང་ནང་ལོགས་བཏང་གི་མི་འདུག་བ། འོ་འདི་ཞུ་སྙིང་བྲོ་སོང་། ཨ་ནི་རྣམ་པ་ཚང་མ་མགྱོགས་པོ་མཇལ་ཡོང་། ཁྱེད་རང་ཚོ་ས་གནས་ལ་ཡང་། ཨ་ནི་རྒན་དང་ང་གཉིས་དེ་ནས་ད་ལྟ་ཅེམ་ནི་ཟེར་ས་གྲོང་ཁྱེར་འདི་ནང་ལ་ཡོད། ཨ་ནི་ཞོགས་ཇ། ཞོགས་ཇ་ལ་བ་ད། ཐོག་ཚད་ག་ཚོད་བར་ལ་རེད། ད་ལྟ་ཞོགས་ཇ་ཟེར་ས་དེ། མ་དཔེ་མཐོན་པོ་26་ཡིན་ད། 26་གི་ཐོག་ཁ་ལ་ཡང་རྒན་ང་གཉིས་ཞོགས་ཇ་ཟ་དེ། ཨ་ནི་རྒན་རྣམ་པ་ཚོ་ཁྱུག་སི་ཡ་དེ་ནི་མ་ཐོག་ཚད་རྒན་ང་གཉིས་ཞོགས་ཇ་ཟ་ས་དེ། ད་རྒན་ང་གཉིས་དེ། ཨོ་ད་དཔེ། ཞོགས་ཇ་ཞིམ་པོ་འདུག་ད་མ་ཞོགས་ཇ་དཔེ་ཞིམ་པོ་འདུག་དེ་ནི་མ་གཟིགས་རོགས་གནང་། ད་ཅེམ་ནིས་ཀྱི་གྲོང་ཁྱེར་དེ་དེ་ནི་མ་ཇི་རེད། རྣམ་པ་ཚོ་དེ། ཤར་འཇར་མ་ནི་ཉི་མ་ཁོངས་གཏོགས་དེ་རེད་ཤག་གྲོང་ཁྱེར་དེ་སྔོན་མ་དམག་ཆེན་གཉིས་པའི་སྐབས་ཆ་ཚང་གཏོར་བཤིག་ཐེབས་ཕྱིན་པ་རེད་ཟེར། ད་དེ་ས་ད་ལྟ་དེ་ཚང་མ་གསར་པ་ཡ་བཟོས་བཞག་པ་ཅིག་རེད་ཤག་ད་ལྟ་དེ་གནམ་གཤིས་དེ་ད་སྨུག་པ་ཏོག་ཙམ་འཁྲིགས་བསྡད་འདུག་ཨ་རྒན། ལགས་སོ་རྒན། ཨ་ནི་ཞོགས་ཇ་མཉེས་པོ་གནང་ངོ་རྒན། ལགས་སོ་ཐུགས་རྗེ་གནང་།